དེ་རིང་གི་ལས་རིམ་འདིའི་ནང་ལ་ཡ་བོད་ཀྱི་ལོ་གསར་གྱི་དུས་ཚོད་དང་བསྟུན་བྱས། ལོ་གསར་པའི་ཚེས་1་ཉིན་མོ་འདི་ལ་ཡ་ཚེས་གཏོར་གྱི་མཛད་སྒོ་སྲུང་བརྩི་དང་འབྲེལ་བའི་སྐོར་ལ་ཡ། བཞུགས་སྒར་ལ་རྟེན་གཞི་བྱས་པའི་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་མཆོག་ལ་ཡ་འདུག་བྱས་བྱས་བཅར་འདྲི་ཁག་ཅིག་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་རྒན་ལགས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་རྒན་ལགས་འདི་བཀའ་འདྲི་ཞུ་གི། ད་ང་ཚོ་ཅིག་གི་ལོ་ལྟར་ད་ཅིག་ལོ་གསར་གྱི་ཚེས་1་ཉིན་མོ་དེ་ལ་ཡ་ཚེས་གཏོར་གྱི་མཛད་སྒོ་འདུག་བྱས་སྲུང་བརྩི་ཞུ་བསྡད་ཀྱི་ཡོད་ར། ད་འདི་ཅིག་གི་ཁོ་རྒྱབ་ལྗོངས་འདྲ་བོ་ཞིག་བལྟས་པ་རེད་བྱས་ན། ཐོག་མར་འདི་འགོ་བཙུགས་ཡས་འདི་ད་ཅིག་སྐུ་ཕྲེང་གཉིས་པ་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོའི་སྐབས་ནས་འདུག་བྱས་སྲོལ་བཏོད་པ་འདུག་བྱས་ཆགས་བསྡད་ཀྱི་འདུག་ད་དུས་ཚོད་ཆ་ནས་བཤད་པ་རེད་བྱས་ན་ལོ་500་ལྷག་གི་གོང་ལ་ཡ་དར་བའི་གི་ད་ཆོས་ཕྱོགས་ཀྱི་མཛད་སྒོ་ཞིག་འདུག་བྱས་ཆགས་བསྡད་ཀྱི་འདུག་ཐོག་མར་དེ་ལ་ཡ་རྒན་ལགས་ད་འདི་ཚེས་གཏོར་གྱི་མཛད་སྒོ་འདི་ཅིག་སྲུང་བརྩི་ཞུ་ཡས་ཀྱི་དར་ཚུལ་འདི་ག་འདྲ་འདྲ་ཞིག་རེད། འདི་ངོ་སྤྲོད་ཞིག་གནང་རོགས་ཞུ་གི་ཡིན། ལགས་རེད། ད་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ང་ཚོ་བོད་མི་ས་ཡ་དྲུག་ལ་ཡ་གནམ་ལོ་གསར་ཚེས་ཀྱི་འཚམས་འདྲི་དང་། ད་ལྟ་དབང་ཕྱུག་ལགས་ཀྱིས་བཀའ་འདྲི་གནང་བ་ནང་བཞིན་རེད། ད་ང་ཚོ་ལོ་གསར་གྱི་ད་ལྟ་ཚེས་པ་1་གི་ཚེས་གཏོར་གྱི་ད་རྒྱབ་ལྗོངས་ཀྱི་ལོ་རྒྱུས་ང་ཚོ་ཕྱི་བལྟས་ཅིག་བལྟས་པ་ཡིན་ན། བོད་ཀྱི་རྒྱལ་རབས་ཕལ་ཆེར་དགུ་པ་སྤུ་ལྡེ་གུང་རྒྱལ་གྱི་སྐབས་ལ་ང་ཚོ་བོད་ལ་ད་ལོ་གསར་ཐོག་མར་བཏང་ཡག་གི་འགོ་ཚུགས་པ་རེད། ད་དེ་ནས་འགོ་ཚུགས་ནས་ད་ལྟ་བར་དུ་ཕལ་ཆེར་ལོ་2250་དེ་འདྲ་ཞིག་འགྲོ་དུས་ལོ་རྒྱུས་ཧ་ཅང་རིང་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་མར་ཡོང་པ་ཡིན་ན། བཙན་པོའི་ང་ཚོ་རྒྱལ་རབས་ཀྱི་རྗེས་ལ་ཡ་ཨ་ནི་ས་སྐྱའི་དབང་སྒྱུར་སྐབས་ལ་རེད། ས་སྐྱའི་དབང་སྒྱུར་སྐབས་ལ་ད་དེ་ནང་ལ་ནས་1227་ལོ་ལ་ང་ཚོ་སྐབས་དེ་དུས་ཀྱི་བོད་ཟླ་དང་པོ་དང་ཧོར་ཟླ་དང་པོ་གཉིས་དུས་ཚོད་སྟབས་འཁེལ་བ་ཡིན་ཙང་། ཨ་ནི་ཧོར་ཟླ་དང་བསྟུན་བྱས་ང་ཚོ་བོད་ཟླ་དང་པོའི་ཚེས་པ་1་ལ་ཨ་ནི་ལོ་གསར་གྱི་ལོ་འགོ་བརྩི་ཡ་དང་། དེ་ནས་མར་ལོ་གསར་བཏང་ཡ་གི་སྲོལ་འདྲ་པོ་ཅིག་ཡོངས་ཁྱབ་ཀྱི་ད་ས་སྐྱའི་སྐབས་ལ་གཅིག་གྱུར་གྱི་གཏན་འབེབས་གནང་བྱས་རྗེས། དེ་ནས་བར་དུ་ད་ལྟ་བར་དུ་ང་ཚོ་བརྩིས་པ་ཡིན་ན། ལོ་793་ཙམ་ཞིག་འགྲོ་གི་ཡོད་རེད། དེ་ནས་བརྩིས་པ་ཡིན་ནའི་ལོ་རྒྱུས་ཧ་ཅང་རིང་པོ་རེད། ད་དེ་ནས་ད་སྐབས་སུ་བབས་པ་ཁྱེད་རང་གིས་བཀའ་འདྲི་གནང་བ་ནང་བཞིན་རེད། ད་ལོ་གསར་བཏང་པའི་ནང་ལོགས་ནས་ང་ཚོ་ལོ་གསར་ཚེས་པ་1་ལ་ད་ལྟ་ཚེས་གཏོར་གྱི་མཛད་སྒོ་ཟེར་ནས་མི་འདུག་ཡང་ན་ཚེས་གཏོར་གྱི་ལྷ་མོའི་གཟབ་གསོལ་བཏང་ཡག་གི་ཐོག་མར་འགོ་བཙུགས་ཡས་དེ་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོ་སྤྱི་ལོ་1509་ལོ་ལ་ད་ལྟ་ལྷོ་ཁའི་མངའ་དྭགས་རྒྱལ་གསུམ་ཕྱོགས་ལ་ཕར་ཆིབས་བསྒྱུར་གནང་ནས། གཙོ་བོ་དེ་ད་ལྟ་མངའ་དྭགས་རྒྱལ་གསུམ་གྱི་ནང་ལོགས་ནས་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་ཐོག་མར་གསར་བཞེངས་གནང་བ་རེད། གསར་བཞེངས་གནང་གྲུབ་པའི་རྗེས་ལ་1512་ལོ་ལ་ད་ལྟ་ང་ཚོའི་ཡོངས་གྲགས་ཀྱི་མ་གཅིག་དཔལ་ལྡན་ལྷ་མོའི་ལྷ་མཚོ། ལྷ་མོའི་ལྷ་མཚོ་དེ་གནས་སྒོ་འབྱེད། དེའི་ལོ་དེ་ལ་ཨ་ནི་མ་གཅིག་དཔལ་ལྡན་ལྷ་མོའི་ད་ལྟ་བསྐང་གསོ་དང་བསྟོད་པ་ལ་སོགས་པའི་ཆོ་ག་དེ་གས་ཨ་ནི་ལྗགས་རྩོམ་གནང་ནས་ལྷ་མོ་ལ་ཡང་ཚེས་གཏོར་གྱི་ད་གཟབ་གསོལ་བཏང་ཡག་གི་ཐོག་མར་འགོ་དེ་ནས་ཚུགས་པ་རེད། དེ་ནས་བརྩིས་པ་ཡིན་ན་ཚེས་གཏོར་གྱི་ད་ཆོ་ག་གཟབ་གསོལ་བཏང་ཡག་དེ་ད་ལྟ་བར་དུ་ལོ་508་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དེའི་ཆ་ནས་ཆ་བཞག་པ་ཡིན་ན་ད་ལོ་རྒྱུས་ཧ་ཅང་རིང་པོ་ཡོད་པ་ཅིག་རེད། ད་ང་ཚོ་སྤྱི་ཡོངས་ཀྱི་ད་ལྟ་གསུངས་པ་ནང་བཞིན་རེད། རྒྱལ་མཆོག་སྐུ་ཕྲེང་གཉིས་པས་ཨ་ནི་ཐོག་མར་མ་གཅིག་དཔལ་ལྡན་ལྷ་མོ་དང་ཐུན་མོང་མ་ཡིན་པའི་ད་ནང་བཞིན་སྒྲིག་གཟབ་ཆགས་པ་ཅིག་དེའི་ནང་ལོགས་ནས་ལྷ་མོའི་བླ་མཚོའི་ཨ་ནི་གནས་སྒོ་འབྱེད་ཡག་དེ་ནང་བཞིན་གྱི་ལྷ་མོའི་བླ་མཚོའི་གནས་སྒོ་འབྱེད་པ་དང་མཉམ་དུ་གི་ལྷ་མོའི་ད་ཆོས་འབྱུང་གྲུ་གསུམ་གྱི་ས་ཆ་དབྱིབས་ཡོད་ས་དེ་ལ་ཡང་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་བཞེངས། དེ་བཞེངས་པ་ཙམ་མ་ཟད་ཨ་ནི་ལྷ་མོའི་ད་ལྟའི་ཆོ་ག་ལ་སོགས་པ་དེ་གས་ལྗགས་རྩོམ་གནང་ནས་བྱས་པ་ཅིག་གིས་ཨ་ནི་ཚེས་གཏོར་གྱི་ལམ་སྲོལ་དེ་བྱུང་བ་ཙམ་མ་ཟད། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་ཨ་ནི་མ་གཅིག་དཔལ་ལྡན་ལྷ་མོའི་བར་ལ་ཡ་ད་ཐུན་མོང་མ་ཡིན་པའི་འབྲེལ་བའི་ཐོག་མ་འགོ་ཚུགས་སྟངས་འདྲ་པོ་དེ་དེ་ནས་ཚུགས་པ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་ལྟ་རྒན་ལགས་ད་ལྟ་གཅིག་གིས་ང་ཚོ་ད་ལོ་གསར་ཚེས་གཏོར་ཚེས་གཏོར་ཞེས་ད་ང་ཚོ་ཡོངས་གྲགས་འདུག་ཞེས་ལབ་བསྡད་ཀྱི་ཡོད་ར། ད་ཐོག་མར་གཅིག་ད་གཅིག་ག་ཚེས་གཏོར་འདི་གཅིག་དཔལ་ལྡན་ལྷ་མོའི་གི་ད་ལྟ་གཟབ་གསོལ་ཞིག་འདུག་ཞེས་གསུངས་གནང་སོང་རྒན་ལགས། ད་འདི་རྒྱལ་མཆོག་སྐུ་ཕྲེང་ན་རིམ་དང་ད་གཅིག་དཔལ་ལྡན་ལྷ་མོ་གཉིས་བར་ཐུན་མོང་གི་འབྲེལ་བ་ཆགས་ཚུལ་ཞིག་འབྲེལ་བ་ཆགས་སྟངས་འགོ་བཙུགས་སྟངས་འདི་ག་འདྲ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད་རྒན་ལགས། ལགས་རེད། ད་ལྟ་གཅིག་དེ་རྒྱལ་མཆོག་སྐུ་ཕྲེང་གཉིས་པས་ད་ལྟ་ལྷ་མོའི་བླ་མཚོའི་གནས་སྒོ་འབྱེད་ཡ་དང་། ཨ་ནི་དེ་ནང་བཞིན་གྱི་ད་ལྟ་ལྷ་མོའི་ཚེས་གཏོར་གྱི་སྲོལ་གཏོད་ཡ་ལ་སོགས་པ་དེ་ནས་ཐོག་ནས་ད་མ་གཅིག་དཔལ་ལྡན་ལྷ་མོ་དང་འབྲེལ་བ་ཅིག་བྱུང་བ་རེད། ཡིན་ནའི་ད་དེ་རྗེས་སུ་རེད། དེའི་སྔོན་ལ་འབྲེལ་བ་བྱུང་སྟངས་གཅིག་དེ་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པའི་ཡང་སྲིད་ལ་ཡ་རྒྱལ་མཆོག་སྐུ་ཕྲེང་གཉིས་པ་ཨ་ནི་ཡང་སྲིད་ངོས་འཛིན་གནང་པའི་སྐབས་ལ་ད་ག་འདྲ་འཁྲུངས་དུས་ཀྱི་སྐུ་ན་ཆུང་ཆུང་སྐབས་ལོ་གཅིག་འཁོར་མ་འཁོར་གྱི་བར་ལ་ཡ་ཨ་ནི་ག་སོ་རེད། ད་ཁོ་རང་གི་གཟིམ་ཤག་ལ་ད་ཇག་པ་ཡོང་རྗེས་ཕ་མ་དང་ཚོས་བྲོས་འགྲོ་ཡ་གི་དེ་འདྲའི་གི་རྣམ་ཐར་ཅིག་བྱུང་བའི་སྐབས་ལ་མ་གཅིག་དཔལ་ལྡན་ལྷ་མོའི་སྤྲུལ་པ་ལ་སོགས་པ་དེ་འདྲའི་གི་ཨ་ནི་སྲུང་སྐྱོབ་གནང་བ་ལ་སོགས་པ་དེ་འདྲའི་གི་ལོ་རྒྱུས་བྱས་ནས་གང་ལྟར་ཡིན་ན་མ་རྒྱལ་མཆོག་སྐུ་ཕྲེང་གཉིས་པ་ནས་བྱས་པ་ཅིག་གི་ད་ལྟ་འཚོ་ཞིང་གཞེས་པ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་བར་དུ་ད་མ་གཅིག་དཔལ་ལྡན་ལྷ་མོ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ། ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དེ་ཨ་ནི་རྒྱལ་མཆོག་སྐུ་ཕྲེང་སོ་སོ་སོས་ཐུན་མོང་མ་ཡིན་པའི་སྲུང་མ་ལ་བརྩིས་ནས་མངའ་གསོལ་གནང་སྟངས་ཀྱི་རིགས་གཅིག་དེ་ནང་བཞིན་མ་གཅིག་དཔལ་ལྡན་ལྷ་མོས་རྒྱལ་མཆོག་སྐུ་ཕྲེང་སོ་སོ་སོས་ད་ཐུན་མོང་མ་ཡིན་པའི་ག་རེ་ཟེར་དགོས་རེད། ད་སྲུང་སྐྱོབ་དང་གྲོགས་དང་འཕྲིན་ལས་གནང་ཡ་ལ་སོགས་པ་དེ་འདྲའི་གི་འབྲེལ་བ་བྱུང་སྟངས་ཡང་གཅིག་ཡོད་རེད། ད་དེ་ནས་ང་ཚོ་ད་ལྟའི་ཚེས་གཏོར་གྱི་ཆོ་གའི་དབང་དུ་གཅིག་པོ་ཁོ་རའི་དབང་དུ་བཏང་བ་ཡིན་ནའི་ཐོག་མར་ད་ཅི་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་ལྟ་ཚེས་གཏོར་གྱི་ཆོ་ག་འདིའི་ནང་ལོགས་ནས་མང་ཆེ་ཅིག་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོས་ཨ་ནི་ལྷ་མོའི་གསོལ་ཚོགས་དང་ལྷ་མོའི་སྒྲུབ་ཐབས་དང་ཨ་ནི་དུས་ཀྱི་གཏོར་མ་ལ་སོགས་པའི་ཆོ་ག་འདི་རྒྱལ་མཆོག་སྐུ་ཕྲེང་གཉིས་པས་ལྗགས་རྩོམ་མཛད་པ་རེད། ད་དེ་ནས་རྒྱལ་མཆོག་སྐུ་ཕྲེང་གསུམ་པའི་སྐབས་ལ་ཆ་བཞག་པ་ཡིན་ན། རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོས་མ་གཅིག་དཔལ་ལྡན་ལྷ་མོའི་ད་ལྟའི་ཆོ་ག་དེའི་ནང་ལོགས་ལ་ད་ལྟ་བཟློག་པ་ལ་སོགས་པ་དེ་རྒྱལ་མཆོག་སྐུ་ཕྲེང་གསུམ་པས་ལྗགས་རྩོམ་གནང་ཅིག་ཆགས་བསྡད་ཡོད་རེད། དེ་ནས་མར་ཡོང་སོང་ན་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོའི་སྐུ་དུས་ལ་ཨ་ནི་ལྷ་མོའི་ད་ལྟའི་ཆོ་ག་དེའི་སྨད་ཀྱི་ཕྱོགས་དེ་གི་ད་ཕལ་ཆེར་མང་ག་ས་ད་སྟོད་ཀྱི་ཕྱོགས་ཀྱི་ད་ལྟ་ཡིན་ན་མ་མངོན་མཐོ་ནས་བྱས་པ་ཅིག་གི་ཆོ་ག་མང་ཆེ་ཅིག་རྒྱལ་མཆོག་སྐུ་ཕྲེང་ལྔ་པས་ལྗགས་རྩོམ་མཛད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ཡང་རྒྱལ་མཆོག་སྐུ་ཕྲེང་བདུན་པ་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་སྐུ་དུས་ལ་མ་གཅིག་དཔལ་ལྡན་ལྷ་མོའི་ཆོ་གའི་ད་ལྟ་མཇུག་དེ་ལ་མངའ་གསོལ། དེའི་རྒྱལ་མཆོག་སྐུ་ཕྲེང་བདུན་པས་ལྗགས་རྩོམ་གནང་མཁན་ཅིག་ཆགས་བསྡད་ཡོད་རེད། དེ་ནས་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་རྒྱལ་མཆོག་འཇམ་དཔལ་རྒྱ་མཚོས་ད་ལྟ་ལྷ་མོའི་ཨ་ནི་འཕྲིན་བཅོལ་ལ་སོགས་པ་དེ་ལྗགས་རྩོམ་གནང་ཡོད་རེད། དེ་འདྲ་ཡིན་དུས་དེ་ནས་རྒྱལ་མཆོག་སྐུ་ཕྲེང་བཞི་ཙམ་ཅིག་གིས་དཔལ་ལྡན་ལྷ་མོའི་ད་ལྟའི་ང་ཚོའི་ཚེས་གཏོར་གྱི་ཆོ་ག་དེའི་ཆོ་ག་དེ་ཡི་ད་ཆ་ཚང་རུ་མང་ཆེ་ཅིག་རྒྱལ་མཆོག་སྐུ་ཕྲེང་བཞིས་ལྗགས་རྩོམ་གནང་མཁན་ཅིག་ཆགས་ཡོད་རེད། ད་དེ་མ་ཡིན་པའི་པཎ་ཆེན་བློ་བཟང་ཆོས་རྒྱན་དང་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ལྗགས་རྩོམ་གནང་མཁན་དང་དེ་འདྲའི་ཁ་ཤས་ཅིག་ཡོད་རེད། ད་དེ་ནས་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་ད་ལྟ་འཚོ་ཞིང་གཞེས་པ་འདིའི་སྐུ་དུས་ལ་ཆ་བཞག་པ་ཡིན་ནའི་ད་ལྟ་ང་ཚོ་ཡོངས་གྲགས་ཀྱི་བོད་སྐྱོང་བོད་ཁམས་ཀྱི་སྐྱོང་བའི་ད་འཕྲིན་བསྐུལ་ང་ཚོ་མ་སྨད་བསོད་ནམས་ཟེར་དེ་ལྗགས་རྩོམ་གནང་ཡོད་རེད། དེ་མ་ཡིན་པའི་ད་དེ་ང་ཚོ་ཡོངས་གྲགས་ཀྱི་མང་ཆེ་གིས་མཁྱེན་གྱི་ཡོད་རེད། ད་ཡོངས་གྲགས་ཀྱི་མ་མཁྱེན་པ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟའི་ང་ཚོ་གྲྭ་ཚང་གི་འཕྲིན་བཅོལ་གྱི་ཆོ་གའི་ནང་ལོགས་ལ་ཨ་ནི་སྤྲོས་བྲལ་སྐྱེ་མེད་མ་ཟེར་གྱི་ལྷ་མོའི་བསྟོད་པ་ཅིག་ཡོད་རེད། ད་ཐུན་མོང་མ་ཡིན་པའི་སྙན་ངག་གི་འགྲོ་སྟངས་དང་ནང་བཞིན་བྱས་ལྗགས་རྩོམ་གནང་ཅིག་དེ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོས་ལྗགས་རྩོམ་གནང་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་བྱས་ཙང་ད་ཆོ་གའི་ངོས་ནས་ཆ་བཞག་པ་ཡིན་ན་ཐུན་མོང་མ་ཡིན་པའི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་མ་གཅིག་དཔལ་ལྡན་ལྷ་མོ་ལ་ཡང་འབྲེལ་བ་ཡོང་ད། དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་མང་པོ་ཅིག་ད་ལྟ་ཡང་སྲིད་ངོས་འཛིན་གནང་པའི་སྐབས་ལ་མ་གཅིག་དཔལ་ལྡན་ལྷ་མོ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོང་སྟངས་ཅིག་ཡོད་རེད། ལྷ་མོའི་ལུང་བསྟན་དེ་ནང་བཞིན་གྱི་ལྷ་མོའི་ད་ལྟ་བླ་མཚོའི་ནང་ནས་ད་མཚོ་གཟིགས་བྱུང་ཡ་ལ་སོགས་པ། དེ་ནང་བཞིན་ད་ཡང་སྲིད་ངོས་འཛིན་གྲུབ་པའི་རྗེས་ལ་ཡང་རྒྱལ་མཆོག་སྐུ་ཕྲེང་སོ་སོའི་ཐུན་མོང་མ་ཡིན་པའི་སྲུང་མ་ལ་ཡང་བསྟེན་གསོལ་གནང་ཡ་དང་སྲུང་མ་དེའི་ཐོག་ནས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ལ་ཐུན་མོང་མ་ཡིན་པའི་ད་སྐུ་ཡི་སྲུང་སྐྱོབ་མཛད་ཡ་ལ་སོགས་པ་དེ་འདྲའི་ཐོག་ནས་ད་མང་པོ་ཡོད་རེད། དེ་མ་ཡིན་པའི་ད་མི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བཀའ་སློབ་གནང་བ་དེ་འདྲའི་མང་པོ་ཡོད་རེད་བ། དེ་རེད། ལགས་སོ། མཚམས་འདི་ནས་ད་ལྟ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་དཔལ་ལྡན་ལྷ་མོ་དང་ཐུན་མོང་གི་ཨ་ནི་འབྲེལ་བ་ག་འདྲ་ཡོད་པའི་སྐོར་ལ་ཡ་ཅིག་བཀའ་སློབ་ཕེབས་པའི་གི་བརྙན་པར་དུམ་བུ་ཅིག་འདུག་བྱས་ཅིག་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། སྔ་མོ་ངའི་གཉིད་ལམ་ལ་ཡ་སྐས་འཛེག་ཞིག་འདུག་སེ་ཡར་འཛེགས་ནས་སྐས་འཛེག་དེ་སྐས་ཐང་13་ཡོད་བསྡད་པ་ཅིག་གིས་བྱས་ཙང་113་ཟེར་ཡ་དེ་གི་གོ་བ་ཞིག་དེ་ཅིག་མཚོན་གྱི་ཡོད་རེད། ཨ་ནི་བར་སྐབས་གཉིད་ལམ་ལ་ད་ང་ཚོ་ཁ་ཤས་ཀྱང་འདུག་སེ་ད་ཁྱེད་རང་ཚོ་སྐད་ཆ་བྱུང་ངས་བཤད་བསྡད་ཀྱི་ཡོད་རེད། གང་ལྟར་དགེ་འདུན་གྲུབ་པ་ནས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་པ་དཔལ་ལྡན་ལྷ་མོ་རེད། ཨ་ནི་དཔལ་ལྡན་ལྷ་མོས་ལོ་110་སྡོད་པར་ཐེ་ཚོམ་མེད་ཅེས་གསུངས་བཞག་པ་ཅིག་ང་གསལ་པོ་ཞེ་པོ་ཅིག་གཉིད་ལམ་དེ་འདྲ་བྱུང་། བྱས་ཙང་ཀ་ལོ་110། ཨ་ནི་13། ཨ་ནི་གཅིག་བྱས་ན་ནི་དེ་ལས་རིང་ཙམ། ལགས་སོ། ད་འདི་ནས་རྒན་ལགས་ད་སྤྱིར་བཏང་ནས་ད་ང་ཚོ་1959འི་གོང་ལ་ཡ་ད་ཅིག་བོད་ལ་དུས་འགྱུར་མ་བྱུང་གོང་ལ་ཡ་ད་ལྟ་ང་ཚོ་ཅིག་རྩེ་ཕོ་བྲང་ནང་ལོགས་ལ་ཡ་ད་ཅིག་གི་ད་ལྟ་ཚེས་གཏོར་གྱི་མཛད་སྒོ་སྲུང་བརྩི་ཞུ་ཡ་ཅིག་ཡོད་ར། ད་བོད་ནང་ལོགས་ལ་ཡ་སྲུང་བརྩི་ཞུ་སྟངས་འདི་ཅིག་ག་འདྲ་ཅིག་ཡོད་རེད། ད་ཕྱིས་སུ་ང་ཚོ་བཙན་བྱོལ་སླེབས་བྱས་ད་ཚེས་གཏོར་གྱི་སྲུང་བརྩི་ཞུ་ཡ་འདི་ཐོག་ལ་ཡ་ད་ཅིག་དམིགས་བསལ་གྱི་འགྱུར་བ་འདི་འདྲ་གལ་ཆེན་ཡོད་རེད། རེད། ད་ལྟ་59འི་གོང་གི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐལ་བཟང་ལུགས་བཟང་གི་སྐབས་ཀྱི་ལོ་གསར་གྱི་སྲུང་བརྩི་གནང་སྟངས་དང་། ད་བོད་ལ་དུས་འགྱུར་བྱུང་བའི་རྗེས་ཀྱི་བཙན་བྱོལ་ནང་ལོགས་ལ་ལོ་གསར་གྱི་སྲུང་བརྩི་གནང་སྟངས་གཉིས་ཀྱི་བར་ལ་རྒྱས་བསྡུས་ལ་སོགས་པ་དེ་འདྲས་ཀྱི་ཁྱད་པར་ག་ལ་གང་འཚམ་ཅིག་བྱུང་ཡོད་རེད། དཔེར་ན་ང་ཚོ་བཙན་བྱོལ་ནང་ལོགས་ལ་ལོ་གསར་མཛད་སྒོའི་ཐོག་མ་དེ་ལོ་གསར་ཚེས་པ་1་གི་ཚེས་གཏོར་དེ་ཡིན་པའི་བཟོ་འདྲ་ཅིག་ད་མ་ཡོངས་གྲགས་ཀྱི་འདི་ཆགས་བསྡད་ཡོད་རེད། ཡིན་པས་ནི་ད་བོད་རང་ལ་ཡང་ཐོག་མ་ཨ་ནི་གཟིམ་ཆུང་ནང་མའི་ཚེས་གཏོར་གྱི་མཛད་སྒོ་ཅིག་ཨ་ནི་དེ་གྲུབ་པའི་རྗེས་ལ་ཕོ་བྲང་པོ་ཏཱ་ལ་ལ་ཡང་ད་ལྟ་མཚན་གཟིམ་ཁང་ཟེར་དེའི་ནང་ལོགས་ལ་ཡོངས་འཛིན་རྣམ་པ་ཚོ་དང་གྲྭ་ཚང་གི་སྐུ་ཞབས་རྣམ་པ་བཅས་ཨ་ནི་སྐུ་མདུན་དབུ་བཞུགས་ཀྱི་ཐོག་ལ་ཡང་ཚེས་གཏོར་གྱི་ད་སྔོན་འགྲོའི་ཆོ་ག་བདག་བསྐྱེད་བཏོན་ཡ་ལ་སོགས་པ་དེའི་མཛད་སྒོ་རིམ་པ་གཅིག་བྱས་རིམ་པ་གཉིས་གྲུབ་ཡོད་རེད། ད་དེ་ནས་རིམ་པ་གསུམ་པ་དེ་གཞི་ནས་ཨ་ནི་ཕོ་བྲང་པོ་ཏཱ་ལའི་ཡང་སྟེང་ལ་ཡང་ཨ་ནི་ཚེས་གཏོར་གྱི་མཛད་སྒོ་དངོས་གཞི་དེ་ཚུགས་ཀྱི་ཡོད་རེད། ད་དེའི་ཕྱོགས་འདྲ་བ་ཟེར་ན་མི་འདུག་དེའི་རྒྱུན་དེ་ད་ལྟ་ང་ཚོའི་བཞུགས་སྒར་ལ་ཆ་བཞག་པ་ན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་ལ་ཡང་ཚེས་གཏོར་ཚོགས་ཡག་གི་འདི་ཆགས་བསྡད་རེད། དེ་འདྲ་ཡིན་དུས་མཛད་སྒོ་ཕལ་ཆེར་སྔ་མ་གཉིས་དེ་ཏོག་ཙམ་བསྡུར་ཕྱིན་པའི་བཟོ་གཅིག་ཡོད་རེད། དེ་ནང་བཞིན་གྱི་ད་སྤྱི་ཡོངས་ཀྱི་ཚེས་གཏོར་གྱི་ཆོ་ག་བཏང་སྟངས་ལ་སོགས་པ་དེ་གྱད་ཕལ་ཆེར་གཅིག་མཚུངས་རེ་ཞིག་རེད། སྔས་མ་གི་གཞུང་ཞབས་རྣམ་པ་ཚོ་བོད་ལ་ཚེས་གཏོར་ལ་མཉམ་ཞུགས་གནང་སྟངས་དང་བཙན་བྱོལ་ནང་ལོགས་ལ་མཉམ་ཞུགས་གནང་སྟངས་ལ་སོགས་པ་དེ་ཚོའི་གྲུབ་ཆ་དེ་ཚོ་ཕལ་ཆེར་གཅིག་པ་ཆགས་བསྡད་ཡོད་རེད། ད་དེ་ནས་མ་འདྲ་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། བོད་ལ་ང་ཚོ་ཚེས་པ་1་གི་ཚེས་གཏོར་དང་ཚེས་གཏོར་གྲུབ་པའི་རྗེས་ལ་མཛད་སྒོ་གཉིས་པ་དེ་ཚོམས་ཆེན་ཤར་སྲིད་ཞི་ཕུན་ཚོགས་ལ་བླ་མ་ལོ་གསར་ཟེར་ཏེ་མཛད་སྒོ་ལོགས་གཅིག་ཚུགས་ཡོད་རེད། ད་དེ་ལོགས་སུ་མེད་པ་བྱས། དེ་ཕལ་ཆེར་ཁུ་བསྡུར་ཕྱིན་པ་རེད། ཚེས་གཏོར་རང་མ་གཏོགས་མེད་ཡོད་མ་རེད། ད་དེ་ནས་ཚེས་པ་2་ལ་བོད་ལ་ཨ་ནི་རྒྱལ་པོ་ལོ་གསར་བྱས་བྱས་གཞུང་འབྲེལ་གྱི་ད་རྒྱལ་ཁབ་རང་གི་ངོས་ཐོག་ནས་ལོ་གསར་གྱི་སྲུང་བརྩི་གནང་སྟངས་དེ་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ལོ་གསར་ཚེས་པ་1་ལ་གཅིག་ཆོག་བྱས་ནས། ཚེས་གཏོར་དེ་གཙུག་ལག་ཁང་གི་ཡང་སྟེང་ལ་གནང་། དེ་ནས་དེ་གྲུབ་པའི་རྗེས་ཀྱི་མཛད་སྒོ་གཉིས་པ་དེ་ལ་གཙུག་ལག་ཁང་གི་འདུ་ཁང་ནང་ལོགས་ལ་ད་ལྟ་རྒྱལ་པོ་ལོ་གསར་དེ་ཉི་མ་གཅིག་ལ་གནང་གི་ཡོད། དེ་ཡིན་དུས་དེ་ཏོག་ཙམ་ཁུ་བསྡུར་ཕྱིན་པ་དང་འགྱུར་བ་དང་ཁྱད་པར་རུ་གཅིག་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་དེ་ནས་དེ་ལ་ད་ལྟ་ད་ང་ཚོ་ད་ལྟ་བཞུགས་སྒར་ལ་ད་ཚེས་1་ཉིན་མོ་དེ་ལ་ཡ་གཙུག་ལག་ཁང་ལ་ང་ཚོ་ད་ཚེས་གཏོར་གྱི་མཛད་སྒོ་དེ་སྐབས་ལ་ཡ་ད་ལྟ་མདུན་ལ་ཡ་མཆོད་པ་ཆེན་པོ་གཉིས་འདུག་བྱས་འདུག་ད་འདི་ཨེ་མ་དེ་སྔ་ཅིག་བོད་ནང་ལོགས་ལ་ད་ག་རང་ཡོད་པ་ཅིག་ད་ལྟ་དེ་ལ་ཡ་ལུགས་སྲོལ་ད་ག་རང་སླེབས་ཡོད་རེད། ཡང་འདི་ཕྱིས་སུ་བཙན་བྱོལ་སླེབས་བྱས་ཅིག་གསར་པ་ཅིག་འདུག་བྱས་ཅིག་གསར་གཏོད་གནང་རྒྱུ་ཅིག་རེད། འདི་གི་ད་དམིགས་བསལ་གྱི་ཡང་མཚོན་དོན་དང་གནད་འགག་འདྲ་བོ་འདི་ཡང་ག་རེ་འདྲ་བོ་ཅིག་ཡོད་རེད། ལགས་རེད། ད་ལྟ་བཀའ་འདྲི་འདི་ཧ་ཅང་གི་གནད་འགག་ཆེན་པོ་རེད། ཕལ་ཆེར་མང་ཆེ་གིས་མཁྱེན་གྱི་ཡོད་མ་རེད། ཕལ་ཆེར་ཐུགས་སྣང་གནང་ཡས་དེ་དཀོན་པོ་རེད་ཅེས་རེད་ཤག་ད་ད་ལྟ་ང་ཚོ་ཚེས་གཏོར་ལ་མཆོད་པ་ཆེན་པོ་གཉིས་བཞེངས་ཀྱི་ཡོད་རེད། གཅིག་དེ་ད་ལྟ་ཚེས་གཏོར་རང་གི་མ་གཅིག་དཔལ་ལྡན་ལྷ་མོའི་དོལ་གཏོར་དང་འབྲེལ་ནས་ད་ལྟ་ལྷ་མོའི་ད་ས་བོན་ཡོད་པ་འཇོག་ཡོད་པ་འཇོག་ཡིག་ཡོད་པ་གཅིག་བཞེངས་ཀྱི་ཡོད་རེད། དེ་བོད་རང་ལ་ཡོད་པའི་སྲོལ་རྒྱུན་རང་གཅིག་རེད། བོད་ལ་ཡོད་པ་ཙམ་མ་ཟད་བོད་ལ་ཡིན་པས་ན་ཨ་ནི་ཐོག་སོ་གཅིག་གཉིས་དེ་འདྲའི་གཅིག་པོ་དེ་འདྲའི་བཞེངས་པའི་ལུགས་སྲོལ་གཅིག་ཡོད་རེད། དེ་ཡིན་ན་ད་ལྟ་ང་ཚོ་རྡ་རམ་ས་ལ་ཡིན་པ་ཡིན་ན་ཁོ་ས་ཆའི་གི་ཆ་ནས་ཐོག་སོ་གཅིག་ཡོད་པ་ཅིག་མ་གཏོགས་བཞེངས་ཀྱི་ཡོད་མ་རེད། ད་དེ་ནས་མཆོད་པ་གཉིས་པ་དེ་ད་ལྟ་ཀྱེ་ཀྱེ་ཟེར་གི་ང་ཚོ་ད་ཅི་གོང་ཞུས་པ་ནང་བཞིན་མ་སྨད་བསོད་ནམས་བོན་སྐྱོང་ལྷ་སྲུང་གི་འཕྲིན་བསྐུལ་དང་བསྟུན་ནས་བཙན་བྱོལ་ནང་ལོགས་ལ་གསར་གཏོད་གནང་བ་ཅིག་ཆགས་ཀྱི་ཡོད་རེད། ད་དེ་གསར་གཏོད་གནང་དགོས་ཀྱི་དགོས་པ་རྒྱུ་མཚན་དེ་ཡང་ཕྱི་ལོ་1959་ལོ་ལ་ད་བོད་ཀྱི་སྣོད་བཅུད་ཡོངས་རྫོགས་རྒྱ་མིས་བཙན་བཟུང་བྱས་པ་རེད། བཙན་བཟུང་བྱས་ནས་ད་ང་ཚོ་ད་རྒྱལ་བའི་ལུང་གིས་ཟིན་པའི་བོད་གངས་ཅན་གྱི་ལྗོངས་འདི་ད་མུན་ནག་གི་གླིང་འདྲ་པོ་ཅིག་ཆགས་པ་ཡིན་ཙང་། དེ་ལ་བརྟེན་ནས་དེའི་རྗེས་ཀྱི་ད་ང་ཚོ་གཟུགས་ཅན་གྱི་མི་དང་གཟུགས་མེད་ལ་སོགས་པ་ཚང་མ་ལ་ཨ་ནི་མགོན་སྐྱབས་དཔུང་གཉེན་དང་བྲལ་བ། དེ་ནང་བཞིན་གྱི་ད་དུས་ཚོད་ཧ་ཅང་གི་ཉམས་དམས་པའི་ཨ་ནི་གནས་སྟངས་འདྲ་པོ་ཅིག་ལ་ཡང་ཁོང་སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲ་ཅིག་གཟིགས་པ་རེད། དེ་གཟིགས་ནས་ད་གང་ལྟར་1966་ནས་76་བར་དུ་ད་ལོ་10འི་རིག་གནས་གསར་བརྗེའི་སྐབས་ལ། བོད་ཀྱི་ད་དགོན་སྡེ་ཁག་སྟོང་ཕྲག་དྲུག་ཙམ་ཅིག་གཏོར་བཤིག་བཏང་བ་རེད། དེ་མ་ཡིན་པའི་བོད་ཀྱི་སྣོད་བཅུད་ལ་ཡང་ད་ག་རེ་ཟེར་རེད། གཏོར་བཤིག་ཧ་ཅང་གི་ཚབས་ཆེན་པོ་བྱུང་བའི་ནང་ལོགས་ནས་ང་ཚོ་ད་ཡུལ་ལྷ་གཞི་བདག་དང་ལྷ་སྲུང་ཚོའི་ཨ་ནི་བླ་ཤིང་བཅད་ཡ་རེད། བླ་སྲོག་སྐམ་ཡ་རེད། དེ་ནང་བཞིན་གྱི་ཨ་ནི་དེའི་གནས་རི་གཏེར་ཁ་འདོན་ཡ་ལ་སོགས་པ་དེ་འདྲས་ཀྱི་ཧ་ཅང་གི་ཨ་ནི་ཉམས་ཆག་ཤུགས་ཆེན་པོ་ཕྱིན་པ་ཡིན་ཙང་། ང་ཚོ་ད་ལྷ་མི་ལྷ་ག་རེ་ཟེར་ད་ལྷ་འདྲེ་མི་གསུམ་སྤྱོད་པ་གཅིག་གསུངས་པ་ནང་བཞིན་གྱི་མི་དེ་ཚོ་ང་ཚོ་ཉམས་སྨད་པའི་སྐབས་ལ་ད་ག་རེ་ཟེར་ད་བོད་གངས་ཅན་གྱི་ལྗོངས་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་ཡུལ་ལྷ་གཞི་བདག་དང་སྲུང་མ་ལ་སོགས་པ་དེ་ཚོས་ཧ་ཅང་གི་ཉམས་སྨད་པ་དེ་འདྲས་ཀྱི་གནས་སྟངས་ཅིག་གཟིགས་ནས། ཨ་ནི་སྤྱི་ལོ་1973་ལོ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་མ་སྨད་བསོད་ནམས་ཟེར་ཡ་གི་ང་ཚོ་བོན་སྐྱོང་ལྷ་སྲུང་གི་འཕྲིན་བསྐུལ་འདི་ལྗགས་རྩོམ་གནང་བ་རེད། དེ་ནང་བཞིན་དེའི་ལོ་ལ་ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་སྤྲོས་བྲལ་སྐྱེ་མེད་མ་ཟེར་དེ་ཨ་ནི་ཆུ་གླང་ལོ་ལ་ལྗགས་རྩོམ་གནང་བ་ཡིན་ཟེར། དེ་གསུངས་པ་རེད། ཆུ་གླང་ལོ་དེ་1973་ལོ་ལ་འཁེལ་ཡོད་རེད། དེའི་ནང་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་ད་དེའི་གནས་སྟངས་འདི་འདྲ་ཅིག་གཟིགས་ནས། ཨ་ནི་དེའི་ད་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་སྣོད་བཅུད་ཀྱི་རྒུད་པ་སེལ་ཡ་གི་དགོས་པ་རྒྱུ་མཚན་ལ་བརྟེན་ནས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་མ་སྨད་བསོད་ནམས་དེ་ལྗགས་རྩོམ་གནང་བ་ཡིན་ཟེར། མཇུག་གི་མཛད་འཆར་ནང་ལ་ཧ་ཅང་གི་གསལ་པོ་ཡོད་རེད། འོ་དེ་འདྲ་བྱས་ནས་དེ་ལྗགས་རྩོམ་གནང་བའི་རྗེས་ལ། ད་ང་ཚོ་1979 80་གཡས་གཡོན་ནས་ད་བོད་གཞིས་བྱེས་གཉིས་ཀྱི་གཉེན་འཕྲད་ཀྱི་འགྲོ་འོང་བྱུང་བའི་རྗེས་ལ། ཨ་ནི་བོད་ཀྱི་སྔས་མ་གི་ང་ཚོ་ག་རེ་ཟེར་ད་ཡུལ་ལྷ་གཞི་བདག་གི་ཨ་ནི་བླ་སྲོག་སྐམ་པ་དེ་གའི་མཚོ་ལ་སོགས་པ་དེ་གའི་ཚུར་གསོ་ཡ། དེ་ནང་བཞིན་གྱི་ཚོམས་ཆེན་འདྲ་མི་འདྲ་བསྟན་ཡ། དེ་ནང་བཞིན་གྱི་ཤིང་ནགས་ལ་སོགས་པ་དེ་གའི་ཚུར་སྐྱེ་ཡ་ལ་སོགས་པ་གང་ལྟར་སྣོད་བཅུད་ཀྱི་ད་རྒུད་པ་དེ་གའི་གཞི་བྱས། ཨ་ནི་ཧ་ཅང་གི་ག་རེ་ཟེར་ད་དབུ་འཕང་བསྟོད་ཡ་གི་ཆེད་དུ་ལྗགས་རྩོམ་གནང་ནང་བཞིན་བྱས། དེ་འདྲའི་གི་ཕན་ཐོགས་བྱུང་བའི་བོད་གངས་ཅན་གྱི་ལྗོངས་ཀྱི་ད་ཡུལ་མི་རང་གིས་ད་དངོས་སུ་མཐོང་བ་དང་དེ་ཚོའི་སྐུ་མདུན་ལ་ཡང་སྙན་སེང་ཞུས་པ་རེད། དེ་འདྲ་བྱས་ནས་དགོས་པ་རྒྱུ་མཚན་དེའི་ཆེད་དུ་མཆོད་པ་དེ་ས་ག་རེ་ཟེར་ད་མ་སྨད་བསོད་ནམས་འདི་ལྗགས་རྩོམ་གནང་བ་རེད། མ་སྨད་བསོད་ནམས་ལྗགས་རྩོམ་གནང་བ་ཙམ་མ་ཟད། ཨ་ནི་མཆོད་པ་དེ་ཁོང་སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུན་མོང་མ་ཡིན་པའི་གཟིགས་སྣང་བྱུང་བ་ནང་བཞིན་བྱས་ནས་མཆོད་པ་དེ་བཞེངས་གནང་བ་རེད། ད་མཆོད་པ་དེའི་ནང་ལ་གཙོ་བོ་མཚོན་དོན་གཅིག་འདི་ང་ཚོ་ག་རེ་ཟེར་ད་མཆོད་པ་ག་རེ་བཞེངས་པ་ཡིན་ནའི་དེ་ཡི་ལྷ་དེའི་སྐུ་མདོག་དང་ཕྱག་མཚན་དང་དེ་འདྲའི་མཚོན་དོན་ཅན་བཞེངས་ཀྱི་ཡོད་རེད། དེ་བཞེངས་པ་ཙམ་མ་ཟད་སྤྱི་ཡོངས་ཀྱི་ང་ཚོ་མཆོད་པ་དེའི་མདུན་ལ་གཟིགས་པ་ཡིན་ན་ད་ལྟ་མ་སྨད་བསོད་ནམས་ཀྱི་བརྗོད་བྱའི་ནང་དོན་དང་མཐུན་པ་འདྲ་པོ་ཅིག་གསར་བཞེངས་གནང་ཡོད་རེད། སྤྱི་ཡོངས་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ག་རེ་ཟེར་རེད། ཡུལ་ལྷ་གཞི་བདག་དང་སྲུང་མ་ལ་སོགས་པ་དེ་ཡི་དབུ་འཕང་སྨད་པ་ཡིན་པ་ཡིན་ཙང་། ད་དེ་གྱད་ཀྱི་སྙིང་སྟོབས་དང་ང་ཚོ་སེམས་ཤུགས་སྐྱེ་ཡག་གི་དབུ་འཕང་དགུང་ལ་བསྟོད་ཡག་གི་ཆེད་དུ་ཡིན་པ་ཡིན་ཙང་། དེའི་རླུང་རྟ་དར་ཡག་ཆེད་དུ་ང་ཚོ་རླུང་རྟའི་རི་མོ་བཞེངས་ཡག་དེའི་འོག་ལ་ཡང་ང་ཚོ་ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་བྱས་བྱས། མ་སྨད་བསོད་ནམས་ཀྱི་ཚིག་ཡོད་པ་ནང་བཞིན་བྱས་འོག་ལ་ཡང་ད་བོད་ཀྱི་རྒྱལ་དར་ལ་སོགས་པ་དེ་འདྲའི་གི་བཞེངས་ཡག་དེའི་སྒང་ལ་ཡང་ད་ལྷ་སྲུང་སོ་སོ་སོའི་ས་བོན་གྱི་ང་ཚོ་ཀྱེ་ཀྱེ་ཟེར་ཡག་གི་འབོད་ཚིག་ལ་སོགས་པ་དེ་ཡོད་པའི་མཚོན་དོན་བྱས་པ་ཅིག་མཆོད་པ་དེ་བཞེངས་ནས། ད་དེ་དམིགས་བསལ་གྱི་བཙན་བྱོལ་ནང་ལོགས་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་དགོས་པ་རྒྱུ་མཚན་དེའི་ཆེད་དུ་གསར་གཏོད་གནང་གཅིག་ཆགས་བསྡད་ཡོད་རེད། ལགས་སོ། ད་འདི་ནས་རྒན་ལགས་ད་ལྟ་ད་ང་ཚོའི་ཚེས་གཏོར་གྱི་མཛད་སྒོ་འདི་ད་ཅིག་གཞུང་འབྲེལ་གྱི་མཛད་སྒོ་འདྲ་ཆགས་ཀྱི་འདུག་ད་སྔོན་མ་བོད་ལ་ཡིན་ན་ཅིག་རྩེ་ཕོ་བྲང་ནང་ལོགས་ལ་ཡ་ད་ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་ཙམ་མ་ཡིན་པ་ད་ཅིག་གི་སྐབས་དེ་དུས་ཀྱི་ད་གཞུང་གི་ཅིག་གི་ལས་བྱེད་ཚང་མ་འདུ་བྱེད་ཕེབས། ད་ད་ལྟ་ང་བཙན་བྱོལ་ནང་ཡིན་ནའི་ད་ལྟ་ཅིག་ལུགས་སྲོལ་ད་ག་རང་འདུ་བྱེད་འགྲོ་བསྡད་ཡོད་རེད་བ། ད་ད་ལྟ་ཚེས་གཏོར་གྱི་མཛད་སྒོ་འདི་གཞུང་འབྲེལ་གྱི་མཛད་སྒོ་འདི་ག་དུས་ནས་འདུ་བྱེད་ཆགས་པ་རེད། ད་འདི་གཞུང་འབྲེལ་གྱི་མཛད་སྒོ་ཆགས་ཡ་གི་གནད་འགག་འདྲ་བོ་འདི་ག་རེ་འདྲ་བོ་ཆགས་བསྡད་ཡོད་རེད། ལགས་རེད། དེ་གནད་འགག་གཅིག་རེད། ད་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། 1512་ལོ་ལ་རྒྱལ་མཆོག་སྐུ་ཕྲེང་གཉིས་པས་ལྷ་མོའི་བླ་མཚོ་གནས་སྒོ་ཕྱེ། ཨ་ནི་ལྷ་མོའི་ད་ལྟའི་ཆོ་ག་ལ་སོགས་པ་སྒྲུབ་ཐབས་དང་ཨ་ནི་དུས་ཀྱི་གཏོར་མ་ཟེར་གི་དེ་ཚོའི་ཆོ་ག་དེ་ཡི་ཕྱོགས་སྒྲིག་གནང་ནས། ད་ཟླ་བ་ག་ཚོད་ཟླ་བ་རེ་རེ་གི་བྱུང་ཆོག་གི་ཚེས་པ་1་དེ་ལ་ཡང་ལྷ་མོའི་ད་ཚེས་གཏོར་དེ་ཕུལ་གི་ཡོད་རེད། དེ་ཕུལ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ལོ་གསར་གྱི་གཞུང་འབྲེལ་གྱི་མཛད་སྒོའི་ངོ་བོ་ཐོག་ནས་སྲུང་བརྩི་གནང་ཡ་དེ་ཕལ་ཆེར་རྒྱལ་མཆོག་སྐུ་ཕྲེང་གཉིས་པའི་རྗེས་ལ་གསུམ་པ་བཞི་པ་བར་དུ་ཕལ་ཆེར་བྱུང་ཡོད་མ་རེད། དེ་བྱུང་བའི་ལོ་རྒྱུས་ཕལ་ཆེར་རྒྱལ་རབས་ལོ་རྒྱུས་དང་ང་ཚོ་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱི་རྣམ་ཐར་ནང་ལ་བལྟས་པ་ཡིན་ན་མཇལ་ཡ་ཡོད་མི་འདུག་ད་བྱུང་ཡ་གཅིག་དེ་1642་ལོ་ལ་བོད་གཞུང་དགའ་ལྡན་ཕོ་བྲང་ཨ་ནི་དབུ་བརྙེས་ནས་རྒྱལ་མཆོག་ལྔ་པ་ཆེན་པོས་བོད་ཆོལ་ཁ་གསུམ་ལ་ཡང་མངའ་དབང་བསྒྱུར་རེད། དེ་ནས་ཆད་པ་གཅིག་གིས་ཨ་ནི་ལོ་གསར་གྱི་ཚེས་གཏོར་གྱི་དེར་མ་ཁ་ཚོ་རེད། ད་མཛད་སྒོ་ཡིན་ན་རེད། ཡང་ན་ལོ་གསར་གྱི་སྲུང་བརྩི་བྱེད་སྟངས་ཀྱི་མཛད་སྒོ་རིམ་པ་དེ་ཚོ་དམིགས་བསལ་གྱི་ཡར་རྒྱས་ཤུགས་ཆེན་པོ་བཏང་གནང་ཡོད་རེད། དེ་བཏང་གནང་པའི་ང་ཚོ་རྟགས་རབ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། 59་གོང་ལ་དཔེར་ན་བླ་མ་ལོ་གསར་གྱི་སྐབས་ལ་ཆ་བཞག་པ་ཡིན་ན། དཔེར་ན་བོད་ཀྱི་བཙན་པོའི་སྐབས་ཀྱི་རིན་ཆེན་རྒྱན་ཆ་ཟེར་དེ་ཡི་བར་སྐབས་ཉམས་ཆག་ཕྱིན་པ་དེ་ཡི་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ཀྱི་ད་སྡེ་སྲིད་བཞི་པ་ཨ་ནི་རྣམ་གྲྭ་གཉིས་པ་བློ་བཟང་སྦྱིན་པ་དང་རྣམ་གྲྭ་དང་ཆོས་འཕེལ་བློ་བཟང་ཐོག་བརྩེགས་ལ་སོགས་པ་ཁོང་རྣམ་པ་ཚོའི་སྐུ་དུས་ལ་ཡང་རིན་ཆེན་རྒྱན་ཆ་དེ་ཡི་ཉམས་གསོ་གནང་བྱས། ཨ་ནི་རིན་ཆེན་རིན་རྒྱན་ཁྲི་པ་དང་ཨ་ནི་ཆིངས་13་ལ་སོགས་པ་དེ་ཡི་གསར་གཏོད་གནང་ཡོད་རེད། དེ་ཡིན་དུས་ཕྱི་ཟླ་བཙན་པོའི་སྐབས་ཀྱི་དེ་གའི་ཉམས་གསོ་གནང་སྟངས་དེའི་དབང་དུ་བཏང་པ་ཡིན་ནའི་ང་ཚོ་ལྟ་གསལ་པོ་ཞིག་རེད། ད་དེ་ང་ཚོ་ད་ཅི་བླ་མ་ལོ་གསར་གྱི་སྐབས་ལ་སྐུ་མདུན་གཟིམ་ཆུང་ནས་ད་ལྟ་བླ་མ་ལོ་གསར་གྱི་མཛད་སྒོ་ཚུགས་སའི་ཚོམས་ཆེན་ཤར་སྲིད་ཞི་ཕུན་ཚོགས་ཀྱི་ཨ་ནི་བཞུགས་ཁྲིའི་བར་དུ་གདན་འདྲེན་ཞུས་པའི་སྐབས་ལ་ཡང་ཨ་ནི་རིན་རྒྱན་ཁྲི་པ་དེ་ཕྱག་འཕྲིན་ཞུས་རྗེས་གདན་འདྲེན་ཞུ་ཡག་གི་ལུགས་སྲོལ་ཅིག་ཡོད་རེད། བྱས་ཙང་འདི་གསར་གཏོད་ཅིག་གནང་ཡོད་རེད། དེ་ནང་བཞིན་གྱི་ལོ་གསར་ཚེས་པ་1་ལ་ད་ལྟ་ང་ཚོས་བླ་མ་ལོ་གསར། གཉིས་པ་ལ་ཡང་རྒྱལ་པོ་ལོ་གསར། ཚེས་པ་3་ལ་ཡང་ཆོས་སྐྱོང་ཡང་ན་བསྟན་སྲུང་ལོ་གསར། ཡང་ན་གྲོལ་སྟོན་གཟབ་གསོལ་ལ་སོགས་པ་དེ་འདྲའི་གི་ད་ག་ད་ཐ་སྙད་ལོ་གསར་ཚེས་པ་1་2་3་དེ་ལ་ཐ་སྙད་མ་འདྲ་བཏགས་ཡ་དང་མཛད་སྒོ་རིམ་པ་མ་འདྲ་མ་འདྲ་ཡོང་ཡ་དེ་གི་ཚང་མ་ལོ་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་སྐབས་ལ་སྲོལ་བཏོད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་སྐབས་སུ་བབས་པ་གཅིག་དེ་མ་གཅིག་དཔལ་ལྡན་ལྷ་མོའི་ཚེས་གཏོར་ང་ཚོ་དུས་ཀྱི་གཏོར་མ་ག་ད་གཏང་རག་རེད། མ་གཅིག་དཔལ་ལྡན་ལྷ་མོ་ད་ལྟ་བར་དུ་ད་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ང་ཚོ་ད་སྡོང་གྲོགས་འཕྲིན་ལས་གནང་བ་དེའི་ཨ་ནི་བཀའ་དྲིན་ལེགས་གསོལ་གྱི་ཆེད་དུ་ཨ་ནི་ལོ་གསར་ཚེས་པ་1། ཡོངས་གྲགས་ང་ཚོ་ད་ག་རེ་ཟེར་རེད། ཟླ་བ་རེ་རེ་གི་ཚེས་པ་1་ལ་ཡང་ལྷ་མོའི་གཟབ་གསོལ་གནང་གི་ཡོད་དེ་ཡིན་པས་ནས་ད་ལོ་གསར་དེ་ང་ཚོ་ད་ཚེས་ག་ཚོད་རེད། ཚེས་པ་1་གི་དང་ཤོས་དེ་ཡིན་པ་ཡིན་ཙང་ཨ་ནི་མཛད་སྒོ་གཞུང་འབྲེལ་མཛད་སྒོའི་ངོ་བོའི་ཐོག་ནས་སྲུང་བརྩི་གནང་ཡ་གཅིག་དེ་བྱས་ཙང་རྒྱལ་མཆོག་ལྔ་པ་ཆེན་པོས་ད་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས་པ་ནས་མར་ཨ་ནི་ཚེས་གཏོར་གྱི་གཞུང་འབྲེལ་མཛད་སྒོ་ལ་སླེབས་ཡ་གཅིག་ད་དེ་ནས་བཀའ་འདྲི་གཉིས་ག་རེ་བྱས་ནས་གནད་འགག་ག་རེ་ཆགས་ཀྱི་རེད་གསུང་ཡ་དེ་རེད། གནད་འགག་གཅིག་དེ་ད་ལྟ་སྤྱི་ཡོངས་ང་ཚོ་སྲུང་མ་དམར་ནག་གཉིས་བྱས་ཏེ་ད་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ལ་བལྟས་པ་ཡིན་ནའི་ད་ལྟ་ང་ཚོ་ཚོན་ཁྲ་ཨ་ནི་དམར་པོ་དང་སྔོན་པོ་གཉིས་ཡོད་པ་དེ་བསྟན་སྲུང་དམར་ནག་གཉིས་མཚོན་གྱི་ཡོད་གསུང་གི་ཡོད་རེད། བསྟན་སྲུང་དམར་ནག་གཉིས་དེ་ད་འཛམ་གླིང་སྤྱི་ཡི་ང་ཚོ་ད་སངས་རྒྱས་བསྟན་པའི་སྲུང་མ་གཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ཙང་ད་དེ་གཉིས་གཉིས་ལ་ཡང་ད་ང་ཚོ་འདས་པའི་ལོ་རྙིང་པའི་ནང་ལོགས་ལ་ད་བོད་བསྟན་སྲིད་མི་རིགས་རྒྱལ་ཁབ་དང་བཅས་པའི་ཆེད་དུ་ང་ཚོ་སྡོང་གྲོགས་འཕྲིན་ལས་སྲུང་སྐྱོབ་གནང་བ་དེའི་ཨ་ནི་བཀའ་དྲིན་གྱི་ད་གཏང་རག་གི་གསོལ་དུ་ཆེད་དུ་གཅིག་གཅིག་དེ་ནས་ད་ལོ་གསར་པའི་ནང་ལོགས་ལ་ཡང་བསྐྱར་གྲོགས་དང་འཕྲིན་ལས་གནང་ཡག་ཆེད་དུ་ཨ་ནི་ཁོང་ཚོ་ལ་གཏང་རག་ཆེད་དུ་ནང་ལོགས་ནས་ད་ཚེས་པ་1་ལ་ཡང་ཨ་ནི་ལྷ་མོའི་གཟབ་གསོལ་དེ་ད་ཅི་ཐོག་མར་རྒྱལ་མཆོག་སྐུ་ཕྲེང་གཉིས་པས་སྲོལ་བཏོད་པ་ནང་བཞིན་བྱས་ལྔ་པའི་སྐབས་ལ་ཡང་ཨ་ནི་ལོ་གསར་ཚེས་པ་1་ལ་མར་གཞུང་འབྲེལ་གྱི་མཛད་སྒོའི་ཐོག་ནས་སྲུང་བརྩི་གནང་ཡག་གཅིག་དེ་རེད། ད་དེ་ནས་སྲུང་མ་དམར་པོ་དེ་གནས་ཆུང་རྡོ་རྗེ་གྲགས་ལྡན་ཡིན་པ་ཡིན་ཙང་རྡོ་རྗེ་གྲགས་ལྡན་དེ་ཚེས་པ་3་ལ་ང་ཚོ་ཆོས་སྐྱོང་ལོ་གསར་ཟེར་ཡ་དེ་སྤྱི་ཡོངས་ཕོ་བྲང་པོ་ཏ་ལ་ལ་རྒྱལ་མཆོག་སྐུ་ཕྲེང་ད་རིམ་བྱོན་སུ་ཡིན་པ་ཡིན་ན་དེ་དབུ་བཞུགས་ཐོག་ལ་མཛད་སྒོ་གནང་སྟངས་གཅིག་དང་དེ་གྲོལ་བའི་རྗེས་ལ་གཞུང་ཞབས་སེར་སྐྱ་ཡོངས་རྫོགས་གནས་ཆུང་ལ་ཕྱིན་བྱས་གནས་ཆུང་ལ་ཡ་ད་གཟབ་གསོལ་སྤྱན་འདྲེན་ཞུས་བྱས་ཨ་ནི་ལོ་གསར་པའི་ནང་ལོགས་ལ་ཨ་ནི་རྒྱལ་མཆོག་ཉི་ཟླ་རྣམ་གཉིས་ཀྱིས་མཚོན་པའི་ཨ་ནི་རྟེན་ག་ཚོད་ད་སྐུ་ཕྱྭ་ལ་ཡང་ཉེན་རྟོག་ཡོད་མེད་ཡོད་ན་ཨ་ནི་ཞབས་རིམ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ནང་བཞིན་གྱི་བོད་ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ད་དེ་སའི་ཆེད་དུ་ཡང་ཞབས་རིམ་སོགས་པ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་འདྲའི་གི་ད་བཀའ་ལུང་ཞུ་བ་ལ་སོགས་པ་དེའི་གཏང་རག་གཟབ་གསོལ་བྱས་བྱས་ག་ད་སྲུང་མ་དམར་ནག་གཉིས་ཀ་ལོ་ཨ་ནི་ལོ་གསར་ཚེས་པ་1་དང་ཚེས་པ་3་ལ་ཡང་ནས་ག་ཚོད་ད་སྲུང་བརྩི་གནང་སྟངས་དང་གཞུང་འབྲེལ་མཛད་སྒོ་ལ་ཡང་སླེབས་སྟངས་དང་དགོས་པ་རྒྱུ་མཚན་གཙོ་གཙོ་དེ་ཆགས་བསྡད་ཡོད་རེད། ལགས་སོ། ད་འདི་ནས་རྒན་ལགས་ད་མཐའ་མ་དེ་འདི་བཀའ་འདྲི་ཞུ་ཡི། ད་ད་ལྟ་ང་ཚོ་ད་ལོ་གསར་གྱི་ཚེས་གཏོར་གྱི་མཛད་སྒོ་སྲུང་བརྩི་ཞུ་ཡ་དེ་ད་ཆོས་ཕྱོགས་ཀྱི་མཛད་སྒོ་ཅིག་རེད། ད་དེ་ལ་ཡ་སྐབས་དེ་དུས་ད་ཅིག་གི་ད་མི་མང་པོ་ཅིག་འདུག་སེ་ཕེབས་ཀྱི་ཡོད་ར། རྡ་རམ་ས་ལ་འདྲ་བོ་ཅིག་ད་ང་ཚོ་དེ་ལ་ཡ་བཞུགས་སྒར་ལ་ཡ་ད་མི་མང་པོ་ཅིག་ཞོགས་ཀས་འདུག་སེ་ཕེབས་ཀྱི་ཡོད་རེད། ད་ཅིག་ད་ལྟ་ཚེས་གཏོར་གྱི་མཛད་སྒོ་དེ་མཇལ་བ་འདྲ་ཅིག་ན་འདི་ལ་ཡ་ཕན་ཡོན་ག་རེ་ཡོད་རེད། འདི་དང་མཉམ་དུ་ལ་ཡ་ད་འདི་ཅིག་མང་ཚོགས་ངོས་ནས་ད་འདི་ལོ་གསར་གྱི་ཚེས་1་ཉིན་མོ་དེ་གནང་གི་ཡོད་དུས་དེ་ཡང་ཅིག་གནད་འགག་མང་ཚོགས་ངོས་ནས་མཁྱེན་དགོས་ཡ་ད་དེ་འདྲ་ག་རེ་ཡོད་རེད། མཐའ་མ་དེ་ལ་ཡ་འདི་གསུང་རོགས་གནང་ཞུ་གི་ཡིན། རེད། ད་ང་ཚོས་སྤྱི་ཡོངས་ཀྱི་ད་ལོ་གསར་ཚེས་པ་1་དེ་ གཞུང་འབྲེལ་གྱི་མཛད་སྒོ་ཡིན་ནའི་རེད། ཡང་ན་དམངས་ཁྲོད་ཀྱི་སྲུང་བརྩི་བྱེད་སྟངས་ལ་སོགས་པ་ཚང་མ་ལོག་ཧ་ཅང་གི་གལ་ཆེན་པོ་བརྩི་གི་ཡོད་རེད། ད་ལོ་གསར་ཚེས་པ་1་ལ་ང་ཚོ་ཐུན་མོང་མ་ཡིན་པའི་སྲུང་བརྩི་བྱེད་དགོས་ཡ། ཡང་ན་ག་ཚོད་རེད། སྒྲུབ་མཆོད་ནས་དཔེར་ན་ལོ་གསར་གྱི་ཚེས་པ་1་གི་གཏམ་གྱི་ཐོག་མ་དེ་ལ་ཡང་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་ཀུན་དགའ་བཟང་། དོན་དུ་ཐོབ་པར་ཤོག་ཟེར་ཡ་གི་གང་ལྟར་བཀྲ་ཤིས་པའི་ཚིག་གི་ཐོག་ནས་ཨ་ནི་ཉི་མ་ཉིན་གང་འཁྱོལ་ཐུབ་ཡ། ད་འདི་འཁྱོལ་བ་ཡིན་ན་ལོ་གསར་པ་ག་ཚོད་ལོ་ཡོངས་རྫོགས་ལ་ཨ་ནི་བཀྲ་ཤིས་ལོ་ལེགས་སྒང་ལ་སྐྱེལ་ཐུབ་ཡ། དེ་ནང་བཞིན་གྱི་ད་ཡང་ང་ཚོ་གཟིམ་ཆའི་ངོས་ནས་ཆ་བཞག་པ་ཡིན་ནའི་དེའི་ཉི་མ་དེ་ད་ཚིག་ངན་པ་བེད་སྤྱོད་མ་བྱེད་ཡ། ད་རྒྱག་རེས་ལ་སོགས་པ་དེ་གང་ལྟར་སྡུག་ཅག་རིགས་བྱེད་མ་ཡོང་ལ་སོགས་པ་དེ་འདྲའི་གི་སྲུང་བརྩི་བྱེད་སྟངས་དེ་ཚོར་བལྟས་པ་ཡིན་ནའི་ང་ཚོ་བོད་མི་རིགས་ཀྱི་ག་ཚོད་རེད། ད་ཡ་རབས་བཟང་སྤྱོད་དང་ཨ་ནི་ཐུན་མོང་མ་ཡིན་པའི་བག་ཆགས་ལ་སོགས་པ། ཡང་ན་ཡུལ་གྱི་གོམས་པའི་གཤིས་ལུགས་ལ་སོགས་པ་ག་འདྲ་ག་འདྲ་ཡོད་མེད་དེ་ཚོ་མཚོན་ཐུབ་ཀྱི་ཡོད་པ་ཡིན་ཙང་། ད་དེ་ནང་བཞིན་རེད། ད་གཞུང་འབྲེལ་གྱི་མཛད་སྒོའི་ཐོག་ནས་ང་ཚོ་ཡང་ཆོས་ཕྱོགས་ཀྱི་ཐོག་ནས་སྲུང་བརྩི་ག་འདྲ་གནང་གི་འདུག་གས། དེ་ནང་བཞིན་གྱི་དམངས་ཁྲོད་ཀྱི་ཐོག་ནས་སྲུང་བརྩི་ག་འདྲ་གནང་གི་འདུག་གས། ཨ་ནི་ཆོས་ཕྱོགས་ཀྱི་ད་ང་ཚོ་ག་རེ་སྲུང་བརྩི་གནང་པ་ཡིན་ནའི་དེའི་རྒྱབ་ལྗོངས་ཀྱི་ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་གནད་འགག་ག་རེ་ག་རེ་འདུག་གས། འདི་དར་ཡག་གི་ཐོག་མར་རྒྱུ་མཚན་ང་ཚོ་ད་རིག་གཞུང་ནང་ནས་ཆ་བཞག་པ་ཡིན་ན་ག་ཚོད་རེད། ད་རྩིས་ཀྱི་ཐོག་ནས་ག་རེ་ག་རེ་བྱུང་ཡོད་རེད། ཡང་ན་ནང་ཆོས་དང་འབྲེལ་བའི་ཐོག་ནས་ག་རེ་ག་རེ་བྱུང་ཡོད་རེད། དེའི་གནད་འགག་ག་རེ་ག་རེ། ད་རྒྱལ་རབས་ལོ་རྒྱུས་དེ་ཚོ་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་ཐོག་མར་ལོ་གསར་བཏང་བ་ནས་བྱས་པ་ཅིག་གི་ལོ་2250་ཙམ་འགྲོ་གི་ཡོད་རེད། དེའི་བར་གྱི་ད་ལྟ་བར་དུ་གི་བྱུང་རིམ་དེ་རྒྱབ་ལྗོངས་ཕྱི་བལྟས་ལོག་ནས་ང་ཚོ་ཤེས་ནས་བོད་ག་ཚོད་ད་མི་རབས་སྔ་མ་ཚོས་ཨ་ནི་ལོ་རེ་ལོ་རེ་ནས་ཡར་རྒྱས་དང་ད་མི་ཉམས་རྒྱུན་འཛིན་མི་རབས་གསར་པ་ལ་མར་བརྒྱུད་སྤྲོད་བྱེད་དགོས་ཀྱི་ཡོད་པ་ཡིན་ཅེས་ག་ཚོད་ད་བྱེད་དགོས་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་པ་ནང་བཞིན་བྱས་ཡོད་རེད། ད་མ་འོངས་པ་ལ་བྱེད་དགོས་ཀྱི་རེད། དེ་ཡིན་དུས་མ་འོངས་པའི་མི་རབས་ཚོས་ཨ་ནི་འདས་པའི་མི་རབས་ཚོས་ག་འདྲས་སྲུང་བརྩི་གནང་གི་འདུག་གས། དགོས་པ་རྒྱུ་མཚན་ག་འདྲས་ཞིག་གཟིགས་འདུག་གས། གནད་འགག་ག་རེ་འདུག་གས། དེའི་རྒྱབ་ལྗོངས་ཀྱི་རྒྱལ་རབས་ལོ་རྒྱུས་ག་རེ་འདུག་གས། དེ་ཚོ་ཤེས་པའི་ཐོག་ནས་ང་ཚོ་གཅིག་ལོ་གསར་སྲུང་བརྩི་བྱེད་ཡ་དང་ལྷག་པར་དུ་ལོ་གསར་གྱི་བྱེད་སྒོ་ག་འདྲ་ག་འདྲ་ཡིན་མིན་ལོ་གཞོན་པ་ཚོས་ཐུགས་སྣང་ཞིག་གནང་། ཨ་ནི་མི་རབས་གསར་རྙིང་བརྗེ་བའི་ང་ཚོ་ས་མཚམས་རབ་ཅིག་བྱ་གི་ཡོད་དུས་ཨ་ནི་མི་རབས་རྒན་པ་ཚོ་ལ་ཡང་ཨ་ནི་བཀའ་འདྲི་ཞུས། ཡང་ན་སོ་སོས་ཅིག་ག་ཚོད་རེད་ཞིབ་འཇུག་བྱས། ཨ་ནི་དེའི་སྔོན་ནས་ད་ང་ཚོ་བྱུང་རབས་ལོ་རྒྱུས་ཀྱི་དེབ་ཐེར་མང་པོ་ཡོད་རེད། དེབ་ཐེར་དེ་ཚོ་ཀློག་ཨ་ནི་མི་རྒན་པའི་བྱེད་སྟངས་དེ་ཚོ་ལ་ཡང་ཨ་ནི་མིག་དཔེ་བལྟས་ནས་ཁ་དཔེ་ཡར་ལྟ་བྱས་ནས་གང་ལྟར་མ་འོངས་པ་ལ་ཡང་དེ་ཚོའི་གྲས་དེ་ངེས་པར་དུ་ང་ཚོས་རྒྱུན་འཛིན་བྱེད་དགོས་ཡ་ཅིག་དང་ཨ་ནི་བྱས་པ་ཡིན་ནའི་ཧ་ཅང་གི་གནད་འགག་ཆེན་པོ་ཅིག་མདོར་བསྡུས་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཨ་ནི་ཡུལ་གྱི་དགོས་པའི་གཤིས་ལུགས་དང་མང་པོ་ཅིག་དང་འབྲེལ་བ་ཡོད་དུས་བྱས་ཙང་ལོ་གསར་ཚེས་པ་1་གི་ང་ཚོ་ད་སྒྲིག་གཤོམ་ག་འདྲ་ག་འདྲ་བྱེད་ཀྱི་འདུག་གས། ཨ་ནི་ཡང་ན་མ་མཛད་སྒོའི་རིམ་པ་འདྲ་པོ་ག་རེ་ག་རེ་བྱེད་ཀྱི་འདུག་གས། དེ་དང་བསྟུན་ནས་བོད་མིའི་ང་ཚོ་དུག་ལོག་གྱོན་སྟངས་ཡིན་ན་རེད། སྐད་ཆ་བཤད་ཡིན་ན་རེད། ཨ་ནི་རྒན་གཞོན་གོ་རིམ་འདི་ལ་སོགས་པ་དེ་འདྲ་གི་ག་རེ་ག་རེ་འདུག་དེ་ཚོའི་གནད་འགག་ཚང་མ་ཤེས་པའི་ཐོག་ནས་ང་ཚོ་ཅིག་བྱས་པ་ཡིན་ན་ཨ་ནི་ཁོ་བྱས་པ་དེ་ཚད་ལྡན་འདྲ་པོ་ཅིག་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་མཐུན་པ་འདྲ་པོ་ཆགས་ཀྱི་ཡོད་དུས་དེ་འདྲ་བྱས་པ་ཡིན་ན་གནད་འགག་འདྲ་པོ་ཅིག་མེད་འགྲོ་བསམ་ཡ་དེ་ང་ཚོ་དུས་རྒྱུན་གྱི་བསམ་བློ་གནང་བ་ཡོད་པ་འདྲ་པོ་ཅིག་དེ་རེད་ཤག་ལགས་སོ། རྒན་ལགས་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་གཅིག་བོད་ཀྱི་ལོ་གསར་གྱི་དུས་སྟོན་འདི་དང་འབྲེལ་བའི་ཐོག་ནས་གཅིག་ལོ་གསར་པའི་གི་ཚེས་1་ཉིན་མོ་འདི་ལ་ཡ་ཚེས་གཏོར་གྱི་མཛད་སྒོ་འདི་སྲུང་བརྩི་ག་འདྲ་ཞུ་གི་ཡོད་པའི་སྐོར་ལ་ཡ་བཞུགས་སྒར་རྟེན་གཞི་བྱས་པའི་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་ལ་འདུག་སེ་བྱས་བཅར་འདྲི་ཞུས་པ་ཡིན། རྒན་ལགས་སླར་ཡང་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་།